སྐྱབས་འགྲོ་ཟེར། ཤ་རུ་ཤ་རུ་མ་ཁ་ཚ་ནས་ཅི་ཡོད་ན། ཆོས་ཟེར་མཁན་ལོ། ཉམས་ལེན་བྱེད་རྒྱུ་ཟེར་ཁྱེད་ཡོད་རོགས་པ། ཉམས་ལེན་བྱེད་སྙིང་པོ་ཚིག་གཅིག་དགོས་པ། ང་དང་དམ་བཅའ་ཡོད་ཚོ་ན་རྟགས་གསལ་གྱི་གཏོང་ཟེར་དང་མེད་ཁོ་ཀ་ནས་གང་གཏོང་ཞེས་བཏང་སྟངས་འགྲིག་ཨང་། ད་ང་དང་ཉམས་ལེན་བྱོས་ཟེར་ར་མཉམ་པོ། ལམ་གཅིག་བསྟན་དགོས་པ་ཐར་པ་དང་ཐམས་ཅད་མཁྱེན་པའི། ད་དུས་ལམ་པོ་ཚིག་རིག་ག་བསྟན་དགོས་པ། འོ་དེ་བསྟན་ན་དེ་ནི་སོ་སོ་ཡིན་ནའང་། རྒྱུན་དུ་ནི་བཤར་སྒོམ་ཉམས་ལེན། ཚད་དང་ལྡན་པ་ཡོད་ན་ད་ཁོ་ཨང་དང་པོ་ཡིན། དེ་མེད་ན་ཡང་བཤར་སྒོམ་ཙམ་ཅིག་ཡོད་ན་དེ་ནི་སོ་སོ་ཡིན་ནའང་བློ་བདེ་པོ། མིས་བཤད་ཚར་ན་ཡང་མིའི་བྱམས་པ་ཡང་རེ་བ་སྐོང་ཐུབ་པ། ཡོང་རྗེས་སུ་མ་ཁག་ཅན་ཚོ་ར་འོ་དེ་བསམ་དེ་ངས་ཞུ་ན་བསམ། སྤྱི་བཏང་དུ་དམིགས་བསལ་ལས་ཞུ་ཤེས་ས་མེད་པ། ད་དུས་སོང་པ། སྤྱི་བཏང་ས་ག་ཟླ་བ་སངས་རྒྱས་ཤཱཀྱ་ཐུབ་པ་ནི་སྐུ་འཁྲུངས་པ་དང་སངས་རྒྱས་པ་དང་མྱ་ངན་ལས་འདས་པའི་མཛད་པ་གསུམ་ཁྱེར་ར་ནོག་པ། ད་ཁོ་ཚེས་པ་15་ས་ག་ཟླ་བ་ཁོ་རེ་འདུག་པ་སང་། ཚར་གཅིག་ག་སྐུ་འཁྲུངས་ཚར་གཅིག་ག་སངས་རྒྱས་ཏེ་གསུམ་པོ་ད་དོན་དག་ཚེས་པ་15འི་ཞག་རྩོམ་མེད་ཀྱང་། ས་ག་ཟེར་ར་མཉམ་པོ་སྐར་མ་གཞན་མིང་ཡིན་ཅེས་འདུག་པ། ང་དང་གཟའ་ཉི་མ་ཟླ་བ་སྤེན་པ་ཟེར་ར་ཚོགས་ལ་ས་ག་ཟེར། ས་ག་དེ་ཁ་གྲངས་ཡང་ཟླ་བ་བ་ལ་ས་ག་ཟླ་བ་ཞུ་དེ་ཆོག་འོ་ད་སངས་རྒྱས་ཤཱཀྱ་ཐུབ་པ་སེམས་ཅན་གྱི་ང་དང་འཛམ་བུ་གླིང་མི་ཀུན་ནི། ཉོན་མོངས་སྤང་བྱེད་དང་ཤེས་རྒྱུད་འདུལ་བྱེད་དང་དེ་ཚོ་གི་ཐུགས་བསམ་འཁོར་ཏེ་ཐུགས་བསམ་གསལ་ཏེ། འཛམ་བུ་གླིང་ཕེབས་ཤིང་འོ་ཚོ་དུས་ཆེན་གྱི་ཁྱེད་རང་འོ་དེ་གསུངས་པ། དུས་ཁྱད་པར་ཅན་གསུངས་པ་སང་། དུས་ཁོ་རང་སངས་རྒྱས་ཀྱི་བྱིན་གྱིས་བརླབས་དང་། ང་དང་དཔེ་ཆ་ན་ཡོང་འདུག་བ། སྐབས་གཉིས་པ་ན་མེད་ནོ་བ། བྱེད་པ་དང་ནི་མོས་པ་དང་། བསྟོད་དང་བཀུར་དང་བསྔགས་པ་དང་། བྱང་སེམས་སྒོམ་ལམ། སྒོམ་སྒྲུབ་པ་ཉམས་ལེན་མཛད་ས་ཁོ་རང་གོ་བྱེད་པ་སྒོམ་ལམ་མཛད་དེ་གནས་སུ་ཁོ་རང་སྟེང་ང་དང་ཕྱག་བྱེད་འོས་སུ་གྱུར་མ་གཏོགས་འདུག་འོ་དེ་ན་ཚོགས་ལ་སངས་རྒྱས་ཤཱཀྱ་ཐུབ་པའི་དུས་སུ་ཁོ་རང་བྱིན་གྱིས་བརླབས་པ་མཛད་དེ། དུས་ག་ཚོད་བྱིན་གྱིས་བརླབས་པ་མཛད་དེ་ནོ་ཞུ་ན། སངས་རྒྱས་ཤཱཀྱ་ཐུབ་པ་ཐུགས་བསམ་འདི་བཞིན་ཞུ་མཁན་ནང་བཞིན་ང་འཛམ་བུ་གླིང་མི་ཀུན་ནི་དོན་དག་འཛམ་བུ་གླིང་སྐྱེ་བ་བཞེས་ཆེད་དུས་ལ་བབ་ཐུགས་ལ་དགོངས་ཏེ་འཛམ་བུ་གླིང་སྐྱེ་བ་བཞེས་ཏེ་ནོ། དེ་ནས་ང་དང་འཛམ་བུ་གླིང་པའི་མི་མང་པོ་ཞིག་ཡང་སངས་རྒྱས་ཤཱཀྱ་ཐུབ་པ་ང་དང་ཡི་དབུ་ཁྲིད་མཁན་སྟོན་པ་བསམ་གྱིས་མི་ཁྱབ་ཞིག་ཡིན་བསམ་སྟེ་ང་དང་ཡང་དད་པ་ཡོད་པ་སང་། སངས་རྒྱས་ཀྱི་ཐུགས་དང་ང་དང་ཡང་དད་པ་འཛོམས་པ་སང་དེ་བཞག་པའི་དུས་སུ་དུས་ཁྱད་པར་ཅན་འགྱུར་ཆ་བྱིན་རླབས་ཆེ། དུས་སོང་པ་སང་དེ་ནི་ང་དང་དུས་སུ་གི་སྒོ་ནས་ཡང་དགེ་བ་མ་འགྱུར་ཆེན་མོ་ཡོང་ན་མ། ད་ང་དང་ཀུན་སློང་ཆོས་ཤེས་མཁན་ཅིག་ཡིན་ན་ད་ནམ་ཡིན་ནའང་ཁོ་སྐྱེ་བ་འགྱུར་ར་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྙིང་རྗེའི་ཉམས་ལེན་ཅིག་ཡོད་ན་སེམས་ཅན་གྱི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་གྲངས་དང་མཉམ་པའི་དགེ་བ་འཕེལ་ལ། ཀུན་སློང་རྒྱབ་ཀྱིས་ཕྱོགས་ན། ད་དེ་ཚོ་མ་ཡིན་ན་དུས་ཀྱི་སྒོ་ནས་བདག་སྲིད་དེ་ཀུན་ཀུན་སློང་ཞིབ་པོ་མེད་ན་ཡང་དུས་ཀྱི་སྒོ་ནས་དགེ་བ་མ་རླབས་ཆེན་མོ་འགྱུར་རེད། འོ་དེ་སོང་པ། གྲྭ་པ་ཆུང་ཆུང་ཕྲུ་གུ་ཡིན་ན་ཡང་དུས་ཤིག་ཡིན་ནོ་བསམ་སྟེ་རྒྱལ་བ་རིན་པོ་ཆེ་གསུང་དུ་སྐྱབས་སེ། ཕྲུ་གུ་ཆུང་ཙ་ན་ཕར་ལ་ཁོང་རྣམ་ཅོག་ན་ང་དང་ཟེར་དགོས་སོ་ནོ་མ་ཐུབ། དེ་ནས་ཁོང་ཡང་ཆུང་ཙ་ནས་གཟུགས་ཤིག་རག་ལ་བསམ་སྟེ་དུས་བསམ་པ་ཞིག་འཁོར་ཏེ་ཤེས་རྒྱུད་དུལ་པོ་ཕྲུ་གུ་རྒྱ་ལ་གྱུར་ར་ནོ་མ་ཐུབ། ང་དང་རྒན་པ་ཀུན་ནས་ད་མང་ང་བསམ་དགོས་སོ། འོ་དེ་སོང་པ་ད་ངའི་དྲན་གསོ་ཚོགས་ཤིང་ད་ངའི་རེ་བའོ། རྒྱུ་མཚན་ན་ཞེས་ཡོན་ཏན་གཞིར་གྱུར་མ་ང་དང་ཚང་མ་སྐྱོར་ཤོས་དེ་ནོ་པ། དེ་སོང་པ་རྗེ་རིན་པོ་ཆེ་ཡོན་ཏན་གཞིར་གྱུར་ལོ་ལམ་གྱི་རྩ་བ་ཆ་ཚང་གི་གསུངས་ཏེ། དེ་ག་ནས་ཀྱི་བགོ་བཤའ་བརྒྱབ་ན་མང་ཆེ་དེ་མཁྱེན་ནོག་པ། ཁ་ཅིག་ཁ་ཅིག་ཨི་ཟུག་ཨི་ཟུག་ཡང་ཁོ་དྲན་གསོ་དེ་བས་ཁྱད་པར་ཡོད་པ་བསམ་སོང་། ཡོན་ཏན་གཞིར་གྱུར་མ་ཁག་དགོས་ན་དང་པོ་དགོས་པ་ན་བཤེས་གཉེན་བསྟེན་ཚུལ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། དེ་བཤེས་གཉེན་བསྟེན་ཚུལ། དེ་ནས་དལ་འབྱོར་རྙེད་དཀའ་བ་དང་དོན་ཆེའོ། ལྷན་ཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལོན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། དེ་དལ་འབྱོར་རྙེད་དཀའ་བ་དང་དོན་ཆེ་བ་ཟེར། དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། ད་ཉམས་ལེན་དངོས་གནས་སུ་དེ་ག་ནས་འགོ་བཙུགས་པ་ནོག་པ། ང་ལ་བཤེས་གཉེན་བསྟེན། དེ་ནས་དལ་འབྱོར་རྙེད་དཀའ་དོན་ཆེ་བ་བསམ། དེ་ནས་ད་ལས་དངོས་གཞིའི་འགོ་བཙུགས་རྗེས་སུ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ནས་འགོ་བཙུགས་པ་ནོག་པ། འོ་དེའོ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། གང་ན་ལས་འབྲས་ཕྱི་བཞིན་འབྲང་བ་འདྲ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས། དེ་བར་དུ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་ནས་དེ་ཡོག་པ་ནི། གཅེས་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། འོ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཡིན། སྐྱེས་བུ་ཆུང་བའི་ལམ་གྱི་རིམ་པས་ཅི་གསུངས་ཏེ་ད་དེའི་སྟེང་ནས་ཞུས་སོང་། ད་དེའི་ཐོག་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བོ་ལ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། འོ་དེ་བར་དུ་སྐྱེས་བུ་ཆེན་པོས་བྱང་ཆུབ་སེམས་བསྐྱེད་ཚུལ་བོ་ཡིན། ད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་པོ་གསུངས་ཚར་དེ་ན། ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་པོ་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ཏེ་ཐོབ་དགོས་ས་ནོ། ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ལ་ལམ་པོ་ཞི་གནས་ལ་ལྷག་མཐོང་དགོས་ས་ནོ་མ་དེ་དེ་འོག་པ་ལ་ཞི་ལྷག་ཟུང་འབྲེལ་མ་དང་། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། འོ་དེ་བར་དུ་ཐུན་མོང་ཕར་ཕྱིན་ཐེག་པའི་ལམ་གྱི་རིམ་པ་ཆ་ཚང་བྱུང་། ད་དེ་ཡོག་པ་ནི་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ནི་དེ་ནི་སྔགས་ཀྱི་ཉམས་ལེན་ནོ། ཕར་ཕྱིན་ཐེག་པའི་ཉམས་ལེན་པོ་གཞི་ཡི་ཆོས་ཏེ་རྨང་རྟེན་རྫོགས་ཆོས་ཏེ་དེ་ནི་སྔགས་ཉམས་ལེན་བཅོས་དགོས་པ་སང་དེ་ཡོག་པ་ནི་སྔགས་ཀྱི་ཉམས་ལེན་པོ་དེ་འཇུག་པ་གསུངས་ཚར། དེ་སོང་བ་ད་ངས་དང་པོ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ཚིག་མདོར་བསྡུས་བསྡུས་ཉུང་ཉུང་བརྗོད་ཞུས་ན། ད་བཤེས་གཉེན་བསྟེན་ཚུལ་ལོ། ལམ་གྱི་རྩ་བ་ཡོན་ཏན་ཀུན་གྱི་ཚུལ་བཞིན་ལམ་གྱི་རྩ་བ་རུ་མ་དེ་འདུག་བ། བཤེས་གཉེན་བསྟེན་ཚུལ་ལོ་ཆོས་ཉམས་ལེན་ཆོག་མཁན་དེ་མ་ཁག་ཅན་ཡིན། ད་ང་དང་ལ་དྭགས་སྤེ་ར་དང་མ་སོང་ནས། ལམ་གྱི་རྩ་བ་ཡིན་མ་ཐུབ་ན་ད་དེ་རྩ་བ་ཡིན་པ་སང་དེ་བསྟེན་ཚུལ་ལོ་མ་ཁག་ཅན་འགྱུར་ཏེ་དོན་ནོ། འོ་དེ་སོང་བ། དེ་ནས་ལམ་རིམ་ཆེན་མོ་ན་ས་བཅད་གསུམ་ཀ་ནང་བཞིན་བྱས་ན་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ། འོ་དེ་སྔོན་ལ་སྟོན་ནོ། ད་བཤེས་གཉེན་གྱི་མཚན་ཉིད་དང་སློབ་མའི་མཚན་ཉིད། ད་ཡང་བཤེས་གཉེན་ཆོས་སྤྱོད་པ་བསམ་མཁན་ནི་མི་ཞིག་ཡིན་ན་སྔོན་ལ་དགེ་བའི་བཤེས་གཉེན་བཙལ་དགོས་པ། དེ་ལ་ཁྱད་ཆོས་ཅི་ཚང་དགོས་འདུག་དེ་ལྟ་དགོས་པ། འོ་དེ་ལ་ནི་མདོ་སྡེ་རྒྱན་ནང་ལ་བཤེས་གཉེན་དུལ་བར་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེ་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན། མ་དེ་ཡོན་ཏན་10་མ་ཐོབ། དེ་ནང་ནས་གཙོ་བོ་བཤེས་གཉེན་དུལ་བར་ཞི་བ་ཉེར་ཞི་བ་བསླབ་པ་གསུམ་ཡང་། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་ཤེས་རབ་ཀྱི་བསླབ་པ། དུལ་བར་ཞི་བ་ཉེར་ཞི་བ། འོ་དེ་གསུམ་པོ་དང་སྙིང་རྗེ་ཆེན་པོ་དང་བདག་མེད་པའི་སྐོར་བོ་གཙོ་ཆེ་ཤོས་པོ་ཡིན་མ་ཐུབ། ད་དོན་དག་པོ་དགེ་བའི་བཤེས་གཉེན་བསྟེན་མཚམས་ན་བསླབ་པ་གསུམ་པའི་ཡོན་ཏན་ཚང་མཁན་ཅིག་དེ་གང་ལ་སྙིང་རྗེ་ཡོད་མཁན། དེ་ནས་བདག་མེད་པའི་སྐོར་བོ་མ་མཐའ་ཡང་ལུང་རིགས་ཀྱི་སྒོ་ནས་གཏན་ལ་ཕབ་ཐུབ་མཁན་ཅིག་དགོས་མ་ཐུབ་དོ། བཤེས་གཉེན་བསྟེན་ཚུལ་ལ་འོ་ཟུག་ཞིག་དང་པོ་བཤེས་གཉེན་བཙལ་ལ་ཉན་པོ་བཙལ་ཚར་དེ་ན་དེ་ནས་བརྟག་དཔྱད་དཔྱོད་བྱེད་མི་རྒྱག་ད་བརྟག་ཚར་དེ་ན་ཁོ་རང་དེ་ནང་བཞིན་མ་བཙལ་ལ་སྔོན་ལ་འོ་དེ་ལྟོས་ཟེར་མ་ཐུབ། དེ་ནས་དེ་སྟེང་ན་ད་ཆོས་སྤྱོད་མཁན་སོ་སོ་རང་ཡང་ཅིག་ཁྱད་ཆོས་ཚང་དགོས་པ་དེ་ཅི་ཚང་དགོས་ས་ན་ཞུ་ན། དེ་ནས་བཞི་བརྒྱ་པ་ནང་ལ་ནི་ལྟོས་མ་ལྟོས་ནོ་གོ། གཟུར་གནས་བློ་ལྡན་དོན་གཉེར་བས། བློ་གཟུར་གནས་པ་ཞིག་དགོས། དྲང་པོ་ཞིག་དགོས་ས་ནོ། དང་པོ་ནས་སངས་རྒྱས་ཟེར་མར་མཁན་པོ་ད་ཡིན་ནོག་ཕྱི་རོལ་པའི་དུས་ད་མེན་ནོག་ཟེར། དང་པོ་ནས་ཡིན་ནོག་མེན་ནོག་བསམ་བཏང་ན་ཁོ་རང་བློ་སེམས་པོ་དྲང་པོ་མེན་ནོག་དང་པོ་ཅིའི་ནང་ཁ་དྲང་བོར་དེ་ན་ལྟ་དགོས་ས་ནོ། འོ་དེ་ལ་བློ་གཟུར་གནས་པ་ཟེར། ཨ་ནི་དོན་དུ་གཉེར་བ། དེ་ནས་དོན་གཉེར་མཁན་ཞིག་ནི་སྐྱོན་བསམ་མཁན་ཞིག་སྐྱོན་བསམ་མཁན་བསམ་བློ་མེད་ན་ཡང་ཀུ་ཅོ་མེན་ནོག་པ། དེ་ནས་དེ་ག་ལ་ཡིན་ནའི་རྣམ་དཔྱོད་ཅིག་དགོས་ས་ནོ། ཡིན་དང་མེན་རྣམ་དཔྱོད་དེ་ཤེས་རབ། ད་ང་དང་མི་ཚང་མ་ལ་རྣམ་དཔྱོད་ཤེས་རབ་སྟོབས་ཆེ་ཆུང་མ་གཏོགས་ཚང་མ་ལ་ཡོད་དེ་ནོག་པ། དེ་སོང་པ་གཟུར་གནས་བློ་ལྡན་དོན་གཉེར་བ་དང་འོ་དེ་གསུམ་པོ་ང་དང་ཚང་དགོས་སོང་། ད་ཆོས་སྤྱོད་བསམ་མཁན་ནི་མི་ཞིག་ཡིན་ན་དེ་ཚང་དགོས་སོང་། ད་བླ་མ་ལ་ལྟོས་ཤིག་དགོས། ད་སོ་སོ་ལ་ལྟོས་ཤིག་ཚང་དགོས། ད་ནི་བཤེས་གཉེན་བསྟེན་ཚུལ་བོ་ད་ག་ཟུག་གི་བསྟེན་དགོས་ཟེར་འཛིན་ན་བླ་མའང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་དང་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཟེར་ས་བཅད་བཞི་མོ། དང་པོ་ཡིན་ནི། བསམ་པས་བསྟེན་ཚུལ་ལ་ད་བྱེད་སྟངས་མང་པོ་འདུག་པ། ད་དེ་ནང་གཅིག་གཉིས་ཤིག་ཞུ་ན། དེ་ནི་ཆོས་སྤྱོད་པའི་མདོ་ནང་ལ་བཅོམ་ལྡན་འདས་ཀྱིས་བུ་མཛངས་པ་ལྟ་བུའི་སེམས་མོལ་མཁན་ཅིག་ད་ངས་གཅིག་ཞུས་བཏང་ན། བུ་མཛངས་པ་ཟེར་ན་ཕ་མ་ཡ་རབས་པའི་ཕྲུ་གུ། ཕ་མའི་བཀའ་ནང་བཞིན་ཕ་མ་དྲིས་ཏེ་ལ་ཤི་བྱུང་ན་ཕ་མ་དྲིས་ཏེ་བཅོ་བྱེད་མ་གཏོགས། ཕ་མའི་འདོད་པ་མེད་ཀ་སོ་སོའི་རང་ཤེད་བཅོས་ཏེ་འདྲ་མི་འདྲ་བཙུགས་མ་བཅོ་ག་ནས་ཕྲུ་གུ་ལ་བུ་མཛངས་པ་ཟེར་གོ། བྱས་ཙང་སོ་སོའི་བླ་མའི་ ཆོས་ཟེར་ན་བསླབ་བྱ་ཅི་གསུངས་ན་དེ་ནང་བཞིན་སྤྱོད་བྱེད་མ་གཏོགས་སོ་སོའི་རང་ཤེད་མི་སྤྱོད་མཁན་ཅིག་དགོས་ཟེར་ནོ། ད་བླ་མ་ལྟ་སྟངས་ཚོ། བསམ་པའི་ལྟ་སྟངས་དགོས་ཏེ། ད་སྦྱོར་བ་འོ་ད་དངོས་གནས་བླ་མ་བསྟེན་ཏེ་སྤྱོད་བྱེད་སོ་ལ་སོ་ཀུག་ཞིག་སྤྱོད་དགོས་ཟེར་ནོ་ཟེར་ན། ད་དུས་ལ་ནི་ཕན་པའི་སླད་དུ་མཆོད་པར་བྱ་བ་ནི། མགུ་བའི་ཚིག་བཞིན་ཉམས་སུ་བླངས་པ་ཡིན་མོད། སྐྱེས་རབས་ནང་ལ་སངས་རྒྱས་ཡོང་། ད་བླ་མས་རང་ལ་བཀའ་དྲིན་ཆེན་མོ་མཛད་པ་སང་དེ་ལན་པོ། དྲིན་ལན་རྫོགས་སོ། ཕན་པའི་སླད་དུ་མཆོད་པར་བྱ་བ་ནི། མགུ་བའི་ཚིག་བཞིན་ཉམས་སུ་ལེན་པ། ད་བླ་མའི་མོལ་མཁན་པོ་གང་ཐུབ་ཐུབ་སྤྱོད་བྱེད་སོ་ཡིན་ནོ་ཡིན་མ་ཐུབ། ཚུལ་བཞིན་བསྟེན་ཟེར་ན། སྤྱིར་བཏང་ད་བླ་མའི་ཞབས་ཕྱི་ཞུ་བྱེད་སོ་ན་ཡིན་ནོ་ཁོ། གཙོ་བོ་རྫོགས་སོ་བླ་མའི་བཀའ་བཞིན་སྒྲུབ་བྱེད་སོ་བཤེས་གཉེན་བསྟེན་ཚུལ་ལས་གཙོ་བོ་ཁོ་རང་དེ། ད་ང་དང་ཚང་མ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་བའི་སངས་རྒྱས་ཤཱཀྱ་ཐུབ་པ་མ་ན་མདུན་ལ་ཕེབས་སྐབས་ཚོགས་ཟིན་ནོ་བ་ད་ཚ་ལྷག་པ་ད་ཡུལ་ས་མི་འགྲུབ་པ་ཡིན་ན་ཡང་བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་སེམས། ལམ་གྱི་གཙོ་བོ་རྣམ་པ་གསུམ། ཚང་མ་རྒྱུད་ལ་ལྡན་མཁན་ནི་ཐུན་མོང་བ་ཡིན། ཐུན་མོང་མ་ཡིན་པ་ད་འཕགས་པ་སྤྱན་རས་གཟིགས་ཡིན་ནོ་བ་ཐུན་མོང་ངོ་ལ། དེ་ཚོ་ལྡན་མཁན་ནི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཐུག་བསྡད་ཡོད་པ་སང་ད་ང་དང་ཚང་མ་ཇོ་མཁན་རྗེ་ནི་མ་སྐལ་བ་བཟང་པོ་ནོ་ད་མ་ཇོ་མཁན་རྗེ་ནི་བུ་ཐུག་ཤིག་ནོ། འོ་དེ་སོང་བ་བསྟེན་ཚུལ་བུ་སྟོན་ནོ། ད་བཤེས་གཉེན་བསྟེན་ན་ཕན་ཡོན་བུ་ཅི་རྒྱག་ཟེར་ན། སངས་རྒྱས་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་འགྲོར་མི་ལྟུང་བ། ནི་ལས་དང་ཉོན་མོངས་པས་ཐུབ་དཀའ་བ་མ་སྟེ། བཤེས་གཉེན་ཚུལ་བཞིན་བསྟེན་ནས་སྐྱེ་བ་ནས་སྐྱེ་བ་གཞན་གྱིས་མི་ཕོངས་པ་རྣམ་སྨིན་ན་ཆོས་ཞུ་ས་མང་པོ་ཐོབ་པ་ནོ་མ་སྟེ། འོ་དེ་སོང་བ་དེ་བཤེས་གཉེན་བསྟེན་པའི་ཕན་ཡོན་འོ་ཚོ་ཡིན་ནོ། ད་མ་བསྟེན་ན་ཚུལ་བཞིན་མ་བསྟེན་པའི་ཉེས་དམིགས་ནི། ཕྱག་ན་རྡོ་རྗེ་ཕྱག་ན་རྡོ་རྗེ་བཀའ་འདྲི་ཟེར་ཏེ་འདུག་པ། བཤེས་གཉེན་མ་བསྟེན་ན་ལྟོས་ལ། བཀའ་ལན་བོ་ལ་ད་ངས་མ་མེ་ཟེར་ཁྱེད་རང་འཇིགས་ས་ནོ་མ་དེ་ཉུང་ངུ་འཇིགས་མ་སོང་བ་དོན་དག་པོ་ད། བཤེས་གཉེན་བསྟེན་ཚུལ་ཡག་པོ་རྒྱལ་ལ་མ་ཡོང་ན་ནི། སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དང་སྐྱེ་བ་ཚེ་རབས་ནས་ནི་བཤེས་གཉེན་དང་མི་འཕྲད་པ་དང་དེ་ཚོ་གི་ད་གང་ལྟར་ཉེས་དམིགས་མང་པོ་གསུངས་འདུག་ལྟོས་གསུངས་པ་སང་། བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་ལ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་ཀུན། ཡང་ནས་ཡང་དུ་ཡོན་ཏན་གཞིར་གྱུར་མ་སྐྱོར་བརྗོད་དེ་ནོག་པ། ང་ཐོག་ཁ་འདོན་བརྗོད་སྙིང་པོ་ཙི་བིག་ཙི་བིག་སྐར་མ་གཉིས་གསུམ་གྱི་བསམ་བློ་བཏང་ཉན་ཆོག་པ་འོ་དེ་ཁོ། ཆོས་ཉམས་ལེན་བྱེད་ག་ནས་ཞག་དང་མ་བྱོན་ན་ཁོ་ཡོང་བ་མ་ནོག་པ། ཡོང་ཅི་ཡིན་ཅི་ཡོང་བ་མ་ནོག་པ། སངས་རྒྱས་སེམས་མོ་དེ་ནོག་པ། འོ་དེ་གསུངས་པའི་ཞག་དང་བཅོས་ཐུབ་ན། དེ་ནས་དེ་སྟེང་མ་ནས་ད་དལ་འབྱོར་རྙེད་དཀའ་བ་དང་དོན་ཆེ་བ་ཡིན། ད་བཤེས་གཉེན་དེ་ཚོ་གི་ལྟོས་སོང་ན་ད་ང་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཐོབ་རྒྱུ་ཚོ་ལ་ལྷ་མོ་ཞིག་མིན་ནོ། དོན་ཆེ་བ་དེ་ནི་དེ་ཐོབ་མཁན་པོ་ཅིག་བཅོས་ཉན་ན་བེད་སྤྱོད་མ་རྒྱལ་ལ་བཏང་ཆེ་བའི་ཀྱང་མ། དལ་འབྱོར་ཟེར་ན་དལ་བ་དང་འབྱོར་བ། དལ་བ་བརྒྱད་དང་འབྱོར་པ་བཅུ། ང་དང་ལ་དྭགས་ཡིན་ན་མིན་ན་གྲོང་གསེབ་པའི་ཨ་བི་མེ་མེ་ཨ་བ་ཨ་མ་ཚང་མ་ཟེར་ཅང་བས་སངས་རྒྱས་སི་ང་དང་བསྟན་པ་ལ་དྭགས་ཁྱབ་སྟེ་ཐོས་སམ་དེའི་བཀའ་དྲིན། ད་ནི་དལ་བ་བརྒྱད་པོ་ནི་ཆོས་སྒྲུབ་པའི་འགལ་རྐྱེན་མི་ཁོམ་པ་བརྒྱད་དང་བྲལ་བ་དེ་ལ་དལ་བ་ཟེར། ད་མི་ཁོམ་པ་བརྒྱད་མི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་བརྒྱད་དེ། ད་ང་དང་དེ་ཚང་མ་བརྒྱད་ཀ་དང་བྲལ་དང་ད་མི་མི་ཁོམ་པ་བཞི་བ་ལྟོས་ཡིན་ནོ་ག། དེ་ནས་ལོག་པར་ལྟ་བ་འཛིན་པ་ང་དང་རྒྱུད་ལ་ལོག་ལྟ་མེད་ཀྱང་། རྒྱལ་བའི་བཀའ་མེད་པའི་གནས་སུ་སྐྱེ་བ་ང་དང་སངས་རྒྱས་བཀའ་མེད་ས་མ་སྐྱེ་བཀའ་ཡོད་ས་སྐྱེ་ཟེར་ནོ། ཡུལ་མཐའ་འཁོབ་ཏུ་སྐྱེ་བ་ལྟོས་ང་དང་ཡུལ་མཐའ་འཁོབ་མ་སྐྱེ་བ་འཁོར་རྣམ་བཞི་ཡོད་ས། དགེ་སློང་དགེ་ཚུལ་སངས་རྒྱས་དགེ་ཚུལ་ལ་མཐོང་ས་ཡོད་ས་སྐྱེ་ཟེར་ནོ། དེ་ནས་དབང་པོ་ཚང་བ་གསུངས་པ་སང་མི་མི་ཁོམ་པ་བརྒྱད་དང་བྲལ་དང་། ད་མི་མ་ཡིན་པའི་མི་ཁོམ་པ་བརྒྱད་པོ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ང་དང་དེ་ཚང་མའི་ནང་མེད་པ་སང་། མི་ཁོམ་པ་བརྒྱད་དང་བྲལ་ད་ང་དང་ཆོས་ཕྱོགས་ཁོམ་སྟེ་རྒྱག་ད་ཁོམ་སྟེ་རྒྱག་བཅོ་མ་བཅོ་སོ་སོའི་ལག་པ་ཡིན་ནོ་མ་གཏོགས། ད་འགལ་རྐྱེན་དང་བྲལ། ད་འགལ་རྐྱེན་དང་བྲལ་ན་མཐུན་རྐྱེན་འཛོམས་མི་དགོས་པ། མཐུན་རྐྱེན་པོ་འབྱོར་པ་བཅུ། འབྱོར་པ་བཅུ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ། རང་འབྱོར་ལྔའོ། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་སྟོངས་གནས་ལ་མཐུན། མི་སྐྱེས། ཡུལ་དབུས་སུའང་སྐྱེས། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་ཟེར་ན་དཔེ་མཚམས་མེད་ལ་སོགས་པའི་སྡིག་པ་ཚབས་ཆེན་གྱི་དོན་མ་ཡིན། གནས་ལ་བལྟས་ཟེར་ན་སངས་རྒྱས་ཀྱི་བསྟན་པ་སྡེ་སྣོད་གསུམ་ལ་ད་ལྟ་ཡོད་དེ་གསུངས་པ་རང་འབྱོར་ལྔ་ཡང་ཚང་། གཞན་འབྱོར་ལྔ་ཕྱི་ལོགས་ན་ཚང་དགོས་ཞེས་ལྔའོ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་ཏེ། དེ་ཚང་མ་ང་དང་ཚང་དང་སངས་རྒྱས་དེ་གསུངས་པ་སང་། ཆོས་སྒྲུབ་པའི་འགལ་རྐྱེན་དང་ཡང་བྲལ། མཐུན་རྐྱེན་དང་ཚང་དེ་གསུངས་པ་སང་། དལ་འབྱོར་གྱི་མི་ལུས་ཟེར་ནས་ལྟུང་བཤད་ཡོད་ནོག་པ། དེ་སོང་ང་དང་ཚང་མ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བསྡད་དེ་ནོག་ཚང་མ། འོ་ཡ་དེ་ནས་ད་དེ་རྙེད་དཀའ་བ་ཡིན་ནོག་ད་རྙེད་དཀའ་བ་ལ་མང་པོ་མ་གཏོང་འདུག་པ་ད། ནས་གྲངས་ཀྱི་སྒོ་ནས་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། འབྲས་བུའི་སྒོ་ནས་རྙེད་དཀའ་བ་ཟེར། ད་དེ་ནང་གཅིག་ཞུ་ན་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་ན་ངན་འགྲོ་ནས་ངན་འགྲོར་ལྟུང་བ་ནི་ས་ཆེན་པོའི་རྡུལ་དང་འདྲ་བ་ཡིན། ངན་འགྲོ་ནས་ངན་འགྲོར་སྐྱེ་བ་ལྟུང་བ་ནི་ས་ཆེན་པོའི་རྡུལ་དང་འདྲ་བ་ཚོ་མང་པོ་ཡིན་ནོག་མོ། ངན་འགྲོ་ནས་བདེ་འགྲོར་སྐྱེ་བ་ནི་ཕྱག་གི་སེན་མོ་བླངས་པའི་རྡུལ་དང་འདྲ་བ་ཡིན། ངན་འགྲོ་ནས་བདེ་འགྲོར་སྐྱེ་བ་ནི་མི་ནང་དེ་སེན་མོའི་ག་ནན་ག་ནས་རྡུལ་ཙོགས་ཤིག་མིན་ན་མེད་ཀྱག་དེ་ནང་བཞིན་བདེ་འགྲོ་ནས་ངན་འགྲོར་སྐྱེ་བ་ནི་ཡང་ས་ཆེན་པོའི་རྡུལ་དང་འདྲ་བ་ཡིན་ནོག་བདེ་འགྲོ་ནས་ཤི་དེ་ན་ངན་འགྲོར་སྐྱེ་མཁན་ནི་མི་མང་པོ་ཡིན་ནོག་ང་དང་མི་ཡི་ལྟ་ན་སྡིག་པ་བསགས་མཁན་དང་དགེ་བ་བཅོ་མཁན་དེ་ནི་སྡིག་པ་བསགས་མཁན་ལ་མང་རིག་མཐོང་འདུག་ག་འོ་དེ་དེ་སངས་རྒྱས་གསུངས་ཟེར་ནོག་བ་ཡི་འདུལ་བ་ལུང་ནང་། དེ་ནས་བདེ་འགྲོ་ནས་བདེ་འགྲོར་སྐྱེ་བ་དེ་ཡང་ཕྱག་གི་སེན་མོ་བླངས་པའི་རྡུལ་དང་འདྲ་བ་ཡིན། འོ་དེ་གསུངས་པ་དང་དེ་སྣ་ཚོགས་ལ་ད་དཔེའི་སྒོ་ནས་ད་མང་པོ་གསུངས། ད་དེ་གསུངས་པ་རྙེད་དཀའ་བ་ཡིན། རྙེད་དཀའ་བ་ཟེར་ན་མ་ཐོབ་དཀའ་སོ་ཡིན་ནོག་ཟེར་བ་དང་ད། གྲྭ་བ་ཆུང་ཁྱེད་རང་ཅི་ན་ཟེར་ཏེ་བསམ་ཡིན་ན་ད་ཐོབ་དཀའ་སོ། འོ་ཡ། ད་ཐོབ་དཀའ་སོ་ཡིན་ད་མོ་ཅི་ནོག་ཟེར་ན་ད་ལྟོས་ཞུ་དགོས་བསྟན་བྱ་ད་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་། དེ་ནས་སྦྱིན་པ་ལ་སོགས་པའི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་དེ་གསུམ་པོ་ཚང་ན་མ་གཏོགས་དལ་འབྱོར་གྱི་མི་ལུས་ཐོབ་པ་མེད། མི་ཡིན་ན་དལ་འབྱོར་གྱི་མི་ལུས་མ་ཡིན་མཁན་མང་པོ་ཡོད་དེ་ནོག་པ། ང་དང་དེ་ཚང་མ་ཚང་དེ་ནོག་ད་དེ་ཐོབ་དཀའ་སོ་དོན་དག་ཆེན་མོ་ཅན་ཅིག་ཡིན་ནོག་དོན་ཆེན་མོ་ཟེར་ན་རབ་བྱུང་ན་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཅེས་ང་དང་ཅོ་ཅོ་ཡོད་ཀྱང་མ་ཐུབ། དེ་མ་བྱུང་ན་ཡང་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་ཡང་ང་དང་ཚེ་འདི་ལ་ཐོབ་ཉན་ཅོ་ཡོད་ཀྱང་མ་ཐུབ། ཐ་མ་ཡིན་ན་ཡང་སྐྱེ་བ་སྟིང་མ་དལ་འབྱོར་གྱི་མི་ལུས་ཐོབ་རྒྱུ་ཞིག་ལུས་རྟེན་འདིའི་ག་ན་ཅོ་ཉན་ན་ནོག་མ་ཐུབ། འོ་དེ་གསུངས་པ་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་མོ་ཆེ་འོ་དེ། ལམ་རིམ་འདི་ཚོ་ནི།